རྒན་ལགས། ང་ལ། ང་ལ། ང་ལ་ཆུ་ཚོད་གཅིག་དང་། ཨ་ཅག་གཉིས། ཡ་ཡ། ཐུགས་རྗེ་ཆེ། དཔེ་ཡག་པོ། འོ་ཡ། ད་ཡིན་འདི་ད། ཡང་ཁྱེད་རང་ལ་གཅུང་པོ་དང་གཅུང་པོ་ཡོད་ར། ད་ཅི་གཅུང་པོ་དང་གཅུང་པོ་ཡོད་ར། ཡོད་རེད་ཡོད་མ་རེད། ཁྱེད་རང་ལ་གཅུང་པོ་ཡོད། ང་ལ་ གཅུང་པོ་ཡོད། གཅུང་པོ་དང་གཅུང་མོ་མེད། འོ་ཡ། དེ་དཔེ་ཡག་པོ་བྱས། ཨ་ནི་ག་རེ་རེད། ཁྱེད་རང་ལ་སྤོ་སྤོ་དང་རྨོ་མོ་ཡོད་རེད། སྤོ་སྤོ་རྨོ་མོ་ལ། སྤོ་སྤོ་རྨོ་མོ། ངའི་སྤོ་སྤོ་དང་རྨོ་མོ་ཕུ་ལ་ཡོད། དཔེ་ཡག་པོ། ཐུགས་རྗེ་ཆེ། ཨ་ནི་ཁྱེད་རང་གི་པཱ་ལགས་དང་ཨ་མ་ལགས་ག་པར་ཡོད་རེད། ངའི་པཱ་ལགས་དང་ཨ་མ་ཡང་ན། ཨི་ཊ་ལི་ལ་ཡོད་རེད། ཨི་ཊ་ལི་ལ་ཡོད་ལ། ཨི་ཊ་ལི་ལ་ཡོད། ཨི་ཊ་ལི། འོ་ཡ། ཐུགས་རྗེ་ཆེ། དཔེ་ཡག་པོ། ད་ལྟ་འདིར་ད་བསྟན་འཛིན་འཇིགས་མེད་དཔེ་ཡག་པོ། ཡ། འདི་རྗེས་ལ་འདི་ཡིན་ད། ལྷ་བཟང་ཚེ་རིང་ད། ལྷ་བཟང་ཚེ་རིང་། ལྷ་བཟང་ཚེ་རིང་ད་ལོ། ལྷ་བཟང་ཚེ་རིང་ལགས། ཁྱེད་རང་ལ་སྤུན་མཆེད་ག་ཚོད་ཡོད། རྒན་ལགས། ངེད་ལ། མ་རེད། དང་པོ་འདི་མ་ལས་མ་རྒྱག་རང་ལ་ཡོད་མེད། དང་པོ་སྤུན་མཆེད་མང་པོ་ག་ཚོད་ཡོད། གྲངས་ཀ་ག་ཚོད་རེད། དང་པོ་ག་ཚོད་ཡོད། སྤུན་མཆེད་ག་ཚོད་ཡོད་ལ་ད། སྤུན་མཆེད་ག་ཚོད་ཡོད་རེད། མང་པོ་ཡོད་རེད། མང་པོ་མ་རེད་ད། རང་གི་ཕ་མ་གཅིག་སྤུན་ཀྱག་རེད་ད། ཕ་མ་གཅིག་སྤུན་ཀྱག་ག་ཚོད་ཡོད་རེད། ཕ་མ་གཅིག་ལབ་ན་པཱ་ལགས་ཨ་མ་ལགས་བྱས། ཨ་ནི་རང་བྱས། སུ་སུ་ཡོད་རེད། ཨ་ནི་གསུམ་ཡོད་རེད་ང་། ཨོ། དེ་བྱས་ཙང་ལས་ང་ལ་སྤུན་མཆེད་གསུམ་ཡོད་ལབ་ར། ཨ་ནི་འདི་ལ་རང་གཅུང་པོ་རང་ལས་ཆུང་བ་ཡོད་རེད། རང་ལས་ཆུང་བ་ཡོད་རེད། ཡོད་མ་ར། ཆུང་པོ་རེད། རང་ཆུང་ཤོས་ར། རང་ཆུང་ཤོས་ར། ཨ་ནི་རང་ལ་སྒང་ལ་ཨ་ཅག་ཡོད་རེད། ཅོ་ཅོ་ཡོད་རེད། ཡོད་མ་རེད། ཡ་ཡོད་མ་ར། རང་གཅིག་པོ་ར། བྱས་ཙང་སྤུན་མཆེད་རང་ང་ལ་སྤུན་མཆེད་མེད། ང་གཅིག་པོ་ཡིན་རེད། རེད་མ་རེད། མ་རེད། རེད། རེད། ཐུགས་རྗེ་ཆེ། དཔེ་ཡག་པོ། ཡ། ཁང་གསར་ཚེ་སྒྲོན་ཡིན་ད། ཁང་གསར་ཚེ་སྒྲོན། ཁང་གསར་ཚེ་སྒྲོན་ལ་སྤུན་མཆེད་ག་ཚོད་ཡོད། ང་སྤུན་མཆེད་10་ཡོད། 10་ཡོད་རེད། གསུམ། གསུམ་ཡོད་རེད། ཨ་ནི་རང་འདི་ལ་གཅུང་པོ་ཡོད། གཅུང་པོ་ཡོད་རེད། གཅུང་མོ་ཡོད་རེད། ཆུང་ཆུང་། ཆུང་ཆུང་། རང་ལས་ཆུང་བ་ག་ཚོད་ཡོད། ག་ཚོད་ཡོད་རེད། རང་ལས་ཆུང་བ་ག་ཚོད་ཡོད་རེད། རང་ལས་ཆུང་བ། རང་ལས་ཆུང་བ་ལབ་ན། ད་younger sister, younger brother ག་ཚོད་ཡོད་རེད། གཅིག་གཉིས། གཉིས་ཡོད་ར། ཡ་ཡ། ཐུགས་རྗེ་ཆེ། དཔེ་ཡག་པོ། ཨོ་ཡ། ད་དགྲ་འདུལ་ཀུན་བཟང་ཡིན་ད། དགྲ་འདུལ་ཀུན་བཟང་ལོ། དགྲ་འདུལ་ཀུན་བཟང་། ཨ་ཡ། དགྲ་འདུལ་ཀུན་བཟང་། དགྲ་འདུལ་ཀུན་བཟང་སྐད་ལས་ད་ལོ། ཨོ་ཡ། དགྲ་འདུལ་ཀུན་བཟང་། དགྲ་འདུལ་ཀུན་བཟང་ལ་ཨ་ནི་སྤུན་མཆེད་ག་ཚོད་ཡོད། སྤུན་མཆེད་གཅིག་ཡོད། སྤུན་མཆེད་གཅིག་ཡོད་ར། ཨ་ནི་སྤུན་མཆེད་རང་ལ་གཅུང་པོ་ཡོད། གཅུང་མོ་ཡོད། གཅུང་པོ་ཡོད། རང་ལ་འོ་མ། རང་གི་སྤུན་མཆེད་གཅིག་དེ་རང་ལས་ཆེ་རེད། རང་ལས་ཆུང་བ་རེད། ཆེན་པོ་རེད། ཆེན་པོ་རེད། ནི་ཆུང་ཆུང་ཡོད་མ་རེད། རང་ལས་ཆུང་བ་ཡོད་མ་རེད། ཡོད་མ་རེད། ཡ་ཡ། ཐུགས་རྗེ་ཆེ། དཔེ་ཡག་པོ། ཆེན་པོ་རེད་ཟེར། འོ་ཡ། ཐུགས་རྗེ་ཆེ། ཡ། བསྟན་འཛིན་བྱང་ཆུབ་ཡིན་ད། བསྟན་འཛིན་བྱང་ཆུབ། བསྟན་འཛིན་བྱང་ཆུབ་ལ་སྤུན་མཆེད་ག་ཚོད་ཡོད། ང་སྤུན་ཀྱག་ཆུང་ཆུང་གཉིས་ཡོད། ལ་གཅུང་པོ་གཉིས། གཅུང་པོ་རེད། གཅུང་མོ་རེད། གཅུང་པོ་དང་གཅུང་མོ་གཉིས་ཡོད། ཡ་ཡ། ཐུགས་རྗེ་ཆེ། ཡ་ཡ་ལེ། ཐུགས་རྗེ་ཆེ། དཔེ་ཡག་པོ། འོ་ཡ། ད་འདི་རྗེས་ལ་བསྟན་འཛིན་ལྷ་མོ་ཡིན་ད། བསྟན་འཛིན་ལྷ་མོ། ནོར་འཛོམས། བསྟན་ནོར་འཛོམས་འདི་འདུག་ག། བསྟན་འཛིན་ལྷ་མོ་ལ་སྤུན་མཆེད་ག་ཚོད་ཡོད། ང་རང་གཅིག་ཡོད་རེད། ང་རང་གཅིག་པོ་ཡིན། ཨ་ནི་སྤུན་མཆེད་གཅུང་པོ་དང་གཅུང་མོ་མེད་ལ་གོ་ར། དེ་རེད་མ་རེད། འོ་ཡ། ཐུགས་རྗེ་ཆེ། ཡ། བསྟན་འཛིན་ནོར་འཛོམས་ཡིན་ད། བསྟན་འཛིན་ནོར་འཛོམས། སྤུན་ཀྱག་10། སྤུན་ཀྱག་10་ཡོད། རང་ལ་ཕ་མ་གཅིག་ཕ་མ་གཅིག་སྤུན་ཀྱག་ག་ཚོད་ཡོད། ཕ་མ་གཅིག་ཕ་མ་གཅིག་རང་ལ། Brother, sister, younger brother, younger sister ག་ཚོད་ཡོད། གཅུང་མོ་ག་ཚོད་ཡོད། གཅེན་པོ་ག་ཚོད་ཡོད། གཉིས་ཡོད་རེད། ཡ། གཉིས་ཡོད་ར། འོ་ཡ། ཐུགས་རྗེ་ཆེ། འོ་ཡ། ད་བསྟན་འཛིན་ཆོས་ཀུན་ད། བསྟན་འཛིན་ཆོས་ཀུན། བསྟན་འཛིན་ཆོས་ཀུན་རེད་ད་ལོ། བསྟན་འཛིན་ཆོས་ཀུན། ཡ་བསྟན་འཛིན་ཆོས་ཀུན། བསྟན་འཛིན་ཆོས་ཀུན་ལ་སྤུན་མཆེད་ག་ཚོད་ཡོད། བསྟན་འཛིན་ཆོས་ཀུན་ལ་སྤུན་མཆེད་ག་ཚོད་ཡོད། ང་སྤུན་མཆེད་མེད། ང་རང་གཅིག་པོ་ཡིན་ལབ་དང་། ང་གཅིག་པོ་ཡིན། ང་སྤུན་མཆེད་མེད། ང་གཅིག་པོ་ཡིན། ཡ་ཐུགས་རྗེ་ཆེ། དཔེ་ཡག་པོ། ད་རང་ཚོ་ལ་ཏིང་གིས་ཚང་མ་དྲི་བ་བཀོད་ཚར་ས། ད་རང་ཚོ་ག་རེ་རེ་བྱས་རེད་ལབ་ན། ངས་འདི་ཀློག་ཡ་རེད་ལ། ཀློག་སྟངས་བསླབ་ཡ་རེད་ད་ལོ། འོ་ཡ་ཚང་མ་སྐད་གློད་ཤོག་ཚང་མ་སྐད་གློད་ཨ། ང་ཚོ་ཚང་མ་སྐད་གློད་ཤོག་ལོ། ཚང་མ་སྐད་གློད་ཤོག་ལོ། ཨོ་ཡ་མཐོང་གི་འདུག་མཐོང་གི་འདུག་ཚང་མ་མཐོང་གི་འདུག་ཨོ་ཡ་དཔེ་ཡག་པོ་ཡིན་ད། ད་ངས་རྗེས་ལ་ཀློག་ཤོག་ཨ། བའོ་ས་ཏ་བཏགས་སྟེ་ན་བསྟན། བའོ་ས་ཏ་བཏགས་སྟེ་ན་བསྟན། འའོ་ཛ་གི་གུ་འཛི་ན་འཛིན། འའོ་ཛ་གི་གུ་འཛི་ན་འཛིན། ལ་ག་ཟེར་ལག་ལག་ལག་བསྟན་འཛིན་ནོར་འཛོམས་སྐད་གློད་མི་འདུག་བསྟན་འཛིན་ནོར་འཛོམས་ལགས། བསྟན་འཛིན་ནོར་འཛོམས་སྐད་གློད་མི་འདུག་ཀློག་ཤོག་བསྟན་འཛིན་ནོར་འཛོམས་ཀློག་ཤོག་ལོ། ཨོ་ཡ། ཨོ་ཡ། ཁ་ཡ་བཏགས་ཁྱ་འགྲེང་བུ་ཁྱེ་ད་ཁྱེད། ཁ་ཡ་བཏགས་ཁྱ་འགྲེང་བུ་ཁྱེ་ད་ཁྱེད། ར་ང་རང་། ར་ང་རང་། ལ། ལ། ས་པ་བཏགས་སྤ་ཞབས་ཀྱུ་སྤུ་ན་སྤུན། ས་པ་བཏགས་སྤ་ཞབས་ཀྱུ་སྤུ་ན་སྤུན། མའོ་ཆ་འགྲེང་བུ་ཆེ་ད་མཆེད། མའོ་ཆ་འགྲེང་བུ་ཆེ་ད་མཆེད། ག་ག་ཚ་ན་རོ་ཚོ་ད་ཚོད། ཚ་ན་རོ་ཚོ་ད་ཚོད། ཡ་ན་རོ་ཡོ་ད་ཡོད། ཡ་ན་རོ་ཡོ་ད་ཡོད། ར་ག་བཏགས་རྒ་ན་རྒན། ར་ག་བཏགས་རྒ་ན་རྒན། ལ་ག་ཟེར་ལག་ལ་ག་ཟེར་ལག་ང་། ལ། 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 ཅ་ན་རོ་ཅོ། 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 གའོ་ཅ་གི་གུ་ཅི་ག་གཅིག་གའོ་ཅ་གི་གུ་ཅི་ག་གཅིག་ད་ང་དང་། ད་ང་དང་། ཨ་ཅ་ག་ཅག་ཨ། གའོ་ཉ་གི་གུ་གཉི་ས་གཉིས། གའོ་ཉ་གི་གུ་གཉི་ས་གཉིས། ཡ་ན་རོ་ཡོ་ད་ཡོད། ཡ་ན་རོ་ཡོ་ད་ཡོད། ཁ་ཡ་བཏགས་ཁྱ་འགྲེང་བུ་ཁྱེ་ད་ཁྱེད། ཁ་ཡ་བཏགས་ཁྱ་འགྲེང་བུ་ཁྱེ་ད་ཁྱེད། ར་ང་རང་། ར་ང་རང་། ལ། ལ། གའོ་ཅ་ཞབས་ཀྱུ་ཅུ་ང་ཅུང་། གའོ་ཅ་ཞབས་ཀྱུ་ཅུ་ང་ཅུང་། པ་ན་རོ་པོ། པ་ན་རོ་པོ། ད་ང་དང་། ད་ང་དང་། གའོ་ཅ་ཞབས་ཀྱུ་ཅུ་ང་ཅུང་། གའོ་ཅ་ཞབས་ཀྱུ་ཅུ་ང་ཅུང་། མ་ན་རོ་མོ། མ་ན་རོ་མོ། མ་འགྲེང་བུ་མེ་ད་མེད། མ་འགྲེང་བུ་མེ་ད་མེད། ད་མ་དམ། ད་མ་དམ། ང་། ང་། ལ། ལ། གའོ་ཅ་ཞབས་ཀྱུ་ཅུ་ང་ཅུང་། པ་ན་རོ་པོ། ད་ང་དང་། ད་ང་དང་། གའོ་ཅ་ཞབས་ཀྱུ་ཅུ་ང་ཅུང་། མ་ན་རོ་མོ། གའོ་ཅ་ཞབས་ཀྱུ་ཅུ་ང་ཅུང་། མ་ན་རོ་མོ། མ་འགྲེང་བུ་མེ་ད་མེད། མ་འགྲེང་བུ་མེ་ད་མེད། ཁ་ཡ་བཏགས་ཁྱ་འགྲེང་བུ་ཁྱེ་ད་ཁྱེད། ཁ་ཡ་བཏགས་ཁྱ་འགྲེང་བུ་ཁྱེ་ད་ཁྱེད། ར་ང་རང་། ར་ང་རང་། ལ། ལ། ས་པ་བཏགས་སྤ་ན་རོ་སྤོ། བ་ན་རོ་བོ། ས་པ་བཏགས་སྤ་ན་རོ་སྤོ། བ་ན་རོ་བོ། ད་ང་དང་། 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 ར་མ་བཏགས་རྨ་ན་རོ་རྨོ། མ་ན་རོ་མོ། ར་མ་བཏགས་རྨ་ན་རོ་རྨོ། མ་ན་རོ་མོ། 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 ཡ་ན་རོ་ཡོ་ད་ཡོད། ད་མ་དམ། ཡ་ན་རོ་ཡོ་ད་ཡོད། ཡོ་ད་ཡོད། ད་མ་དམ། ལ་ག་ཟེར་ལག་ལ་ག་ཟེར་ལག་ཡ་ན་རོ་ཡོ་ད་ཡོད། ཡ་ན་རོ་ཡོ་ད་ཡོད། ང་གི་གུ་ངེ། ང་གི་གུ་ངེ། ས་པ་བཏགས་སྤ་ན་རོ་སྤོ། བ་ན་རོ་བོ། ས་པ་བཏགས་སྤ་ན་རོ་སྤོ། བ་ན་རོ་བོ། ད་ང་དང་། ད་ང་དང་། ར་མ་བཏགས་རྨ་ན་རོ་རྨོ། མ་ན་རོ་མོ། ར་མ་བཏགས་རྨ་ན་རོ་རྨོ། མ་ན་རོ་མོ། བ་ན་རོ་བོ་ད་བོད། བ་ན་རོ་བོ་ད་བོད། ལ། ལ། ཡ་ན་རོ་ཡོ་ད་ཡོད། ཡ་ན་རོ་ཡོ་ད་ཡོད། ཁ་ཡ་བཏགས་ཁྱ་འགྲེང་བུ་ཁྱེ་ད་ཁྱེད། ཁ་ཡ་བཏགས་ཁྱ་འགྲེང་བུ་ཁྱེ་ད་ཁྱེད། ར་ང་རང་། ར་ང་རང་། ག་གི་གུ་གི། ག་གི་གུ་གི། པ། པ། ལ་ག་ཟེར་ལག་ལ་ག་ཟེར་ལག་ད་ང་དང་། ད་ང་དང་། ཨ། ཨ། མ། མ། ལ་ག་ཟེར་ལག་ལ་ག་ཟེར་ལག་ག། ག། པ་ར་པར། པ་ར་པར། ཡ་ན་རོ་ཡོ་ད་ཡོད། ཡ་ན་རོ་ཡོ་ད་ཡོད། ང་གི་གུ་ངི། པ། པ། ལ་ག་ཟེར་ལག་ལ་ག་ཟེར་ལག་ད་ང་དང་། ད་ང་དང་། ཨ། ཨ། མ། ལ་ག་ཟེར་ལག་ལ་ག་ཟེར་ལག་ན་གི་གུ་ནི། ན་གི་གུ་ནི། འ་ཞབས་ཀྱུ་འུ། འ་ཞབས་ཀྱུ་འུ། ཡ་ན་རོ་ཡོ་ག་ཡོག་ཡ་ན་རོ་ཡོ་ག་ཡོག་ལ། ལ། ཡ་ན་རོ་ཡོ་ད་ཡོད། ཡ་ན་རོ་ཡོ་ད་ཡོད། ཨོ་ཡ་ཐུགས་རྗེ་ཆེ། ད་འདི་རྗེས་ལ་ཡིན་ད། ཨོཾ་ཨ་ར། ཨོཾ་ཨ་ར། ཨ་ར་བ་ཙ། ཨ་ར་བ་ཙ། ན། ན། ཨོཾ་ཨ་ར་བ་ཙ་ན་ཏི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 ། ཨོཾ་ཨ་ར་བ་ཙ་ན་ཏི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 ། ཨོཾ་ཨ་ར་བ་ཙ་ན་ཏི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 ། ཨོ་ཡ་ཐུགས་རྗེ་ཆེ་ཐུགས་རྗེ་ཆེ། ད་ཡིན་ད། ད་ཡང་འགོ་ནས་ཡིན་ད། ཡ་བསྟན་འཛིན་ནོར་འཛོམས། བསྟན་འཛིན་ནོར་འཛོམས་གཅིག་པོ་ཡིན་ད། ཨོཾ་ཨ་ར་བ་ཙ་ན་ཏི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 ་ལ་ད། ཨོཾ་ཨ་ར་བ་ཙ་ན་ཏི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 ། བསྟན་འཛིན་ནོར་འཛོམས་ཁ་ཐུག་དེ་འདི་རྐང་འདི་རྐུབ་བཀྱག་ལ་འཁོར་ལོ་ཡོད་ས་རེད། འཁོར་ལོ། འཁོར་ལོ་ཡོད་ས་རེད་ད། ཁ་ཐུག་དེ་ཨ་ལོ། འོ་ཡ་ཐུགས་རྗེ་ཆེ། ད་འདི་རྗེས་ལ་ངས་དེ་ད་བསྡུས་ཀློག་དེ་གཉིས་ང་ཚོ་བརྗོད་ཀློག་རྒྱག་པ། ད་བསྡུས་ཀློག་རྒྱག་རེད་ད་ལོ། འདི་རང་ཅག་ཀློག་ཤོག་ལོ། བསྟན་འཛིན་ལགས། བསྟན་འཛིན་ལགས། ཁྱེད་རང་ལ་སྤུན་མཆེད་ག་ཚོད་ཡོད། ཁྱེད་རང་ལ་སྤུན་མཆེད་ག་ཚོད་ཡོད། རྒན་ལགས། རྒན་ལགས། ང་ལ། ང་ལ། ཅོ་ཅོ་གཅིག་དང་། ཅོ་ཅོ་གཅིག་དང་། ཨ་ཅག་གཉིས་ཡོད། ཨ་ཅག་གཉིས་ཡོད། ཁྱེད་རང་ལ། ཁྱེད་རང་ལ། གཅུང་པོ་དང་། གཅུང་པོ་དང་། གཅུང་མོ་མེད་དམ། གཅུང་མོ་མེད་དམ། ང་ལ། ང་ལ། གཅུང་པོ་དང་། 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 གཅུང་མོ་མེད། གཅུང་མོ་མེད། ཁྱེད་རང་ལ། ཁྱེད་རང་ལ། སྤོ་བོ་དང་། སྤོ་བོ་དང་། རྨོ་མོ་ཡོད་དམ། རྨོ་མོ་ཡོད་དམ། ཡོད་དམ། ལགས་ཡོད། ལགས་ཡོད། ངའི་སྤོ་བོ་དང་། ངའི་སྤོ་བོ་དང་། རྨོ་མོ། རྨོ་མོ། བོད་ལ་ཡོད། བོད་ལ་ཡོད། རྨོ་མོ། ཁྱེད་རང་གིས། ཁྱེད་རང་གིས། པཱ་ལགས་དང་། པཱ་ལགས་དང་། ཨ་མ་ལགས། ཨ་མ་ལགས། ག་པར་ཡོད། ག་པར་ཡོད། ངའི་པཱ་ལགས་དང་། ངའི་པཱ་ལགས་དང་། ཨ་མ་ལགས། ཨ་མ་ལགས་ནི། ཨ་མ་ལགས་ནི། ནིའུ་ཡོག་ལ་ཡོད། ནིའུ་ཡོག་ལ་ཡོད། ཨོ་ཡ། ད་ང་ཚོ་ག་རེ་རེད། འདི་ནང་ལོགས་ལ་རང་ཚོ་ཕར་ཚུར་སྐད་ཆ་ཤོད་རེད། དཔེ་བཞག་ན་རང་ལ་སྤུན་ཀྱག་ག་ཚོད་ཡོད། ཨ་ནི་གཅུང་པོ་ག་ཚོད་ཡོད། ཨ་ནི་རང་ལ་གཅུང་པོ་ཡོད་དང་མེད། ཨ་ནི་རང་ལ་སྤོ་བོ་ཡོད། སྤོ་བོ་ག་པར་ཡོད་རེད། ཨ་ནི་རང་གི་པཱ་ལགས་དང་ཨ་མ་ལགས་ག་པར་ཡོད་རེད། འོ་འདི་སྐད་ཆ་བཤད་ཡོད་རེད། གོ་ཚོད་ས་འདིར་ད། ད་གཉིས་པ་དེ་ག་རེ་བཤད་ཡོད་རེད་ལབ་ན། ད་རང་ཚོ་དེ། ད་ང་ཚོ་ག་རེ་རེད། སློབ་ཕྲུག་ཚོ་ཁྱེད་རང་གི་ཕ་མ་བོད་པ་རེད་དམ། ཨ་ནི་འདི་གི་སྐད་ཆ་བཤད་རེད། གོ་ཚོད་ས། ཨ་ནི་འདི་འདྲ་འདི་མ་རང་ཅག་ཀློག་ཤོག་ལོ། ངའི་རྗེས་ལ་ཀློག་ཤོག་ཡག་པོ་བྱས་ནས་ཀློག་ཤོག་ས་ལ་ཏ་ལ་ན་རོ་སློ་བ་སློབ། ས་ལ་ཏ་ལ་ན་རོ་སློ་བ་སློབ། ཕ་ར་བཏགས་ཕྲ་ཞབས་ཀྱུ་ཕྲུ་ག་ཕྲུག་ཕ་ར་བཏགས་ཕྲ་ཞབས་ཀྱུ་ཕྲུ་ག་ཕྲུག་ཚ་ན་རོ་ཚོ། ཚ་ན་རོ་ཚོ། ཁ་ཡ་བཏགས་ཁྱ་འགྲེང་བུ་ཁྱེ་ད་ཁྱེད། ཁ་ཡ་བཏགས་ཁྱ་འགྲེང་བུ་ཁྱེ་ད་ཁྱེད། ར་ང་རང་། ར་ང་རང་། ཚ་ན་རོ་ཚོ་འ་གི་གུ་འི། ཚ་ན་རོ་ཚོ་འ་གི་གུ་འི། ཕ་མ། ཕ་མ། བ་ན་རོ་བོ་ད་བོད། བ་ན་རོ་བོ་ད་བོད། པ། པ། ར་འགྲེང་བུ་རེ་ད་རེད། ར་འགྲེང་བུ་རེ་ད་རེད། ད་མ་དམ། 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 ང་། ང་། འ་གི་གུ་འི། འ་གི་གུ་འི། པ། པ། ལ་ག་ས་ལགས། ལ་ག་ས་ལགས། བ་ན་རོ་བོ་ད་བོད། བ་ན་རོ་བོ་ད་བོད། པ། པ། ར་འགྲེང་བུ་རེ་ད་རེད། ར་འགྲེང་བུ་རེ་ད་རེད། ཨ། ཨ། མ། ལ་ག་ཟེར་ལག་ལག་བ་ན་རོ་བོ་ད་བོད། པ། མ། ར་འགྲེང་བུ་རེ་ད་རེད། ཁ་ན་རོ་ཁོ་ང་ཁོང་། ཁ་ན་རོ་ཁོ་ང་ཁོང་། ག་གི་གུ་གི། ཕ། ཕ། མ། མ། གའོ་ཉ་གི་གུ་གཉི་ས་གཉིས། གའོ་ཉ་གི་གུ་གཉི་ས་གཉིས། ཀ། ཀ། བ་ན་རོ་བོ་ད་བོད། བ་ན་རོ་བོ་ད་བོད། པ། པ། ར་འགྲེང་བུ་རེ་ད་རེད། ར་འགྲེང་བུ་རེ་ད་རེད། མ་ན་རོ་མོ། མ་ན་རོ་མོ། ར། ར་ང་རང་། ར་ང་རང་། ག་གི་གུ་གི། ག་གི་གུ་གི། ཨ། ཨ། ང། ང། ལ་ག་ཟེར་ལག་ལ་ག་ཟེར་ལག་བ་ན་རོ་བོ་ད་བོད། བ་ན་རོ་བོ་ད་བོད། ར། པ། པ། ར་འགྲེང་བུ་རེ་ད་རེད། ར་འགྲེང་བུ་རེ་ད་རེད། པ། པ། ལ་ག་ཟེར་ལག་ལ་ག་ཟེར་ལག་བ་ན་རོ་བོ་ད་བོད། བ་ན་རོ་བོ་ད་བོད། པ། པ། མ། མ། ར་འགྲེང་བུ་རེ་ད་རེད། ར་འགྲེང་བུ་རེ་ད་རེད། ཨོ་ཡ། ད་ཡིན་ད་ངེད་ཅག་སློབ་ཕྲུག་ཚོ། སློབ་ཕྲུག་ཚོ། ཁྱེད་རང་ཚོས། ཁྱེད་རང་ཚོས། ཕ་མ། ཕ་མ། བོད་པ་རེད་དམ། བོད་པ་རེད་དམ། ངའི་པཱ་ལགས། ངའི་པཱ་ལགས། བོད་པ་རེད། བོད་པ་རེད། ཨ་མ་ལགས། ཨ་མ་ལགས། བོད་པ་མ་རེད། བོད་པ་མ་རེད། ཁོང་གིས། ཁོང་གིས། ཕ་མ་གཉིས་ཀ། ཕ་མ་གཉིས་ཀ། བོད་པ་རེད། བོད་པ་རེད། མོ་རང་གིས། མོ་རང་གིས། ཨ་མ། ཨ་མ། ལགས། ལགས། བོད་པ་རེད། བོད་པ་རེད། པཱ་ལགས། པཱ་ལགས། བོད་པ་མ་རེད། བོད་པ་མ་རེད། ཨོ་ཡ། ད་ང་ཚོ་འདི་ཕར་ཚུར་དྲི་བ་དགོས་རེད། ཁ་སློབ་ཕྲུག་ཚོ་ལ་ཁྱེད་རང་གི་ཕ་མ་བོད་པ་རེད་པས། ཨ་ནི་སློབ་ཕྲུག་གཅིག་ལབ་རེད། ངའི་པཱ་ལགས་བོད་པ་རེད། ཨ་ནི་ཨ་མ་ལགས་བོད་པ་མ་རེད་ལབ་རེད། ཡང་སློབ་ཕྲུག་གཅིག་ག་ལབ་རེད། ཁོང་གི་ཕ་མ་གཉིས་ཀ་ཨ་ནི་བོད་པ་རེད། ཡང་བུ་མོ་དེ་ག་ལབ་རེད། མོ་རང་གི་ཨ་མ་ལགས་བོད་པ་རེད། ཨ་ནི་པཱ་ལགས་ཨ་ནི་བོད་པ་མ་རེད་ཟེར། འོ་འདི་ང་ཚོ་ག་རེ་རེད། སྐད་ཆ་བཤད་ཡོད་རེད། གོ་ཚོད་ཟེར། འོ་འདི་ད་འདི་བྱས། ད་ང་ཚོ་མཐའ་མ་དེ་ལ་ད་མཐའ་མ་དེ་ལ་མཐའ་མ་དེ་ལ་དེ་ཡོད་རེད། ད་ཁྱེད་རང་ཚོ་སྲོག་ཆགས་ལ་དགའ་བོ་སེམས་ཅན་ལ་དགའ་བོ་ཡོད་མེད། དང་པོ་ལ་ད་སེམས་ཅན་ལ། སེམས་ཅན་དགའ་བོ་ཡོད། དགའ་བོ་ཡོད། ཨོ་སེམས་ཅན་ལ་དགའ་བོ་ཡོད། དཔེ་བཞག་ན། ནི་དཔེ་བཞག་ན་དེ་འགྲམ་དུས་ཀྱི་ས་ན་ངས་དྲི་བ་བཀོད་ན། ཁྱེད་རང་སྲོག་ཆགས་ལ་དགའ་བོ་ཡོད་དམ། སྲོག་ཆགས་ལ་དགའ་བོ་ཡོད་མེད། དགའ་བོ་ཡོད། ཨ་ཡ་དགའ་བོ་ཡོད་ར། རང་སྲོག་ཆགས་ག་རེ་ལ་དགའ་བོ་ཡོད། ག་རེ་ལ་དགའ་བོ་ཡོད། ཙི་ཙི། ཙི་ཙི་ལ་དགའ་བོ། དེ་ད། ཁྱི་ལ་ཡིན་ན་ཁྱི། ཨ་ལས་ཁྱི་དེ་ཁྱི་དེ་རང་ཁྱི་དེ་སྤྲད་འོ་ལོ། དཀར་བོ་དེ་སྤྲད་འོ། ཁྱི་དཀར་བོ་དེ་དགོས། དེ་སྤྲད་འོ་ལོ། དེ་དགོས། ཁྱི་དེ་དགོས། དེ་དགོས་ཁྱི་དེ། པཱ་ལགས་ཁྱི་ཞིག་དང་འོ་འདི་སྤྲད་འོ་རང་། དེ་སྒང་ལ་དེ་ད། སྒང་ལ་འདི་ག་རེ་རེད། གཡག་རེད་འབྲོང་རེད། འབྲོང་། འབྲོང་ལ་ང་འབྲོང་རེད་ད། གཡག་འདྲ་བོ་རེད་ཡས་ད་ག་རེ་ཟ་འབྲོང་རེད་ད། ཨ་ནི་འདི་ག་རེ་རེད། འདི་དོམ་བྱས་དོམ་བྱས། འདི་ག་རེ་རེད། འདི་ག་རེ་རེད། ཙི་ཙི། ཞི་མི་རེད་ཙི་ཙི་རེད། ཞི་མི་རེད་ཙི་ཙི་རེད། ཙི་ཙི། ཙི་ཙི་རེད། འདི་ཙི་ཙི་རེད། སུས་ཙི་ཙི་རེད། ཨ་ལེ་ལེ། འདི་ག་རེ་རེད། འདི་སུ་འདི། འདི་བུ་མོ་རེད་བུ་རེད། བུ་རེད་བུ་མོ། འདི་བསྟན་འཛིན་ནོར་འཛོམས་རེད། བསྟན་འཛིན་ནོར་འཛོམས། བསྟན་འཛིན་ནོར་འཛོམས། བསྟན་འཛིན་ནོར་འཛོམས་ག་འདུག་བསྟན་འཛིན་ནོར་འཛོམས་དེ་ལྟ་ད། བསྟན་འཛིན་ནོར་འཛོམས། རང་དེ་དེ་ལྟ་ད། རང་དེ་གི་རང་དེ་རང་ལྟ་ད། མོ་པའི་ཨ་མི་བཀག་དེ་དེ། འོ་དེ། ཡ། འོ་བསྟན་འཛིན་ནོར་འཛོམས་བྱས། དེ་ཁྱི་རེད་དེ། འགྲམ་དུས་ཀུན་བཟང་རང་ཁྱི་ལ་དགའ་བོ་ཡོད་ལབ་ཡིན་པ། འདི། བསྟན་འཛིན་ཆོས་ཀུན་ཙི་ཙི་ལ་དགའ་བོ་ཡོད་ལ། བསྟན་འཛིན་ཆོས་ཀུན་ག་བ། བསྟན་འཛིན་ཆོས་ཀུན་ཙི་ཙི་ལ་དགའ་བོ་ཡོད་ལ། བསྟན་འཛིན་ཆོས་ཀུན་ག་བ་དང་ཙི་ཙི་ལ་དགའ་བོ་ཡོད་ལ། མི་འདུག་མི་འདུག་བསྟན་འཛིན་ཆོས་ཀུན་མི་འདུག་ག་བ་འགྲོ་ན་བསྟན་འཛིན་ཆོས་ཀུན། བསྟན་འཛིན་ཆོས་ཀུན། བསྟན་འཛིན་ཆོས་ཀུན་བོད་ལ་འགྲོ་ཡོད་ས་རེད། ཁོ་བསྟན་འཛིན་ཆོས་ཀུན་བོད་ལ་འགྲོ་ཡོད་ས་རེད་མི་འདུག་ཁོ་བོད་ལ་འགྲོ་ཡོད་ས་རེད། མཐོང་ཡ་ཅི་མི་འདུག་བསྟན་འཛིན་ཆོས་ཀུན་བོད་ལ་འགྲོ་ཡོད་ས་རེད། ང་ཚོ་མཐོང་ཡ་མི་འདུག་བསྟན་འཛིན་ཆོས་ཀུན་ལགས། ཁྱེད་རང་ག་པར་ཡོད། ཨོ་ཡ་ཐུགས་རྗེ་ཆེ། ད་དེ་ད་ངས་ཁྱེད་ལ་ཀློག་ཤོག་འདི་རྗེས་ལོ་རྗེས་ལ་རང་ཚོ་སྦྱང་ཤོག་ལོ། ཁྱེད་རང་། སྲོག་ཆགས་ལ། དགའ་པོ་ཡོད་དམ། ང་། སྲོག་ཆགས་ལ། དགའ་པོ་ཡོད། དགའ་པོ་ཡོད། ཁྱེད་རང་། ཁྱེད་རང་། སྲོག་ཆགས་ག་རེ་ལ། སྲོག་ཆགས་ག་རེ་ལ། དགའ་པོ་ཡོད། དགའ་པོ་ཡོད། ང་། ང་། སྲོག་ཆགས། སྲོག་ཆགས། འབྲོང་དང་། འབྲོང་དང་། དོམ་ཁྲ། དོམ་ཁྲ། ཞི་མི། ཞི་མི། བཅས་ལ། བཅས་ལ། དགའ་པོ་ཡོད། དགའ་པོ་ཡོད། མོ་རང་། དེ་མོ་རང་དེ་ད། མོ་རང་། མོ་རང་། ཁྱི་ཕྲུག་དང་། ཁྱི་ཕྲུག་དང་། ཙི་ཙི་ལ། ཙི་ཙི་ལ། དགའ་པོ་ཡོད་རེད། དགའ་པོ་ཡོད་པ་རེད། ཨོ་དགའ་པོ་ཡོད་པ་རེད། དགའ་པོ་ཡོད་པ་རེད། ཨོ་ཡ་ད་ངས་ད་ཡིན་ད་མི་གཅིག་ཅིག་ཡིན་ད་དང་པོ་སུ་ཡིན་པས་མི་གཅིག་རེད། ད་ཚང་གཞན་པ་ཚང་མ་སྐད་བཀག་ལོ། ཨོ་ཡ་བསྟན་འཛིན་འཇིགས་མེད་ཡིན་ས། དང་པོ་བསྟན་འཛིན་འཇིགས་མེད་ཡིན་ད། བསྟན་འཛིན་འཇིགས་མེད། བསྟན་འཛིན་འཇིགས་མེད་ཡིན་ད། བསྟན་འཛིན་ནོར་འཛོམས་དང་བསྟན་འཛིན་ཆོས་ཀུན་གདོང་སྟོན་ཤིག་ཨོ་ཡ་ད་ཡིན་ད་བསྟན་འཛིན་འཇིགས་མེད་ཡིན་ད། བསྟན་འཛིན་འཇིགས་མེད། བསྟན་འཛིན་འཇིགས་མེད། ཁྱེད་རང་སྲོག་ཆགས་ལ་དགའ་པོ་ཡོད་དམ། ངས་སྲོག་ཆགས་ལ་དགའ་པོ་ཡོད། ཨོ་ཡ། ཁྱེད་རང་སྲོག་ཆགས་ག་རེ་ལ་དགའ་པོ་ཡོད། ལ་དང་ང་། ང་སྲོག་ཆགས་ལ་ད། བསྟན་འཇིགས་མེད། ང་། བསྟན་འཇིགས་མེད་མཐོང་གི་ད། བསྟན་འཇིགས་མེད། བསྟན་འཇིགས་མེད་དུས་དྲ་རྒྱ་བཀག་སོང་། ཨོ་ཡ། དེ། བསྟན་འཛིན་འཇིགས་མེད་དྲ་རྒྱ་བཀག་སོང་། བསྟན་འཛིན་ལྷ་མོ་ཡིན་ད། བསྟན་འཛིན་ལྷ་མོ་ལོ། བསྟན་འཛིན་ལྷ་མོ། བསྟན་འཛིན་ལྷ་མོ་རང་ག་རེ་སེམས་ཅན་ག་བ་དགའ་བོ་ཡོད་ན་ལབ་ཤོག་ལོ། རྒན་མ་འདི་ནི་འདི་སློབ་ཚན་ནང་ལ་ཡོད་རྒྱུ་མི་ལབ་ན་འགྲོ་མ་མེད་ན་འདྲ་འགྲོ་ལོ། ཁྱེད་རང་སྲོག་ཆགས་ལ་དགའ་པོ་ཡོད་དམ། ང་སྲོག་ཆགས་ལ་དགའ་པོ་ཡོད། ཁྱེད་རང་སྲོག་ཆགས་ག་རེ་ལ་དགའ་པོ་ཡོད། ང་སྲོག་ཆགས་ཞི་མི་དང་ཙི་ཙི་ ལ། ལ། དགའ་པོ་ཡོད། ཨོ་ཡ་ཐུགས་རྗེ་ཆེ། དཔེ་ཡག་པོ། ཨོ་ཡ། དེའི་རྗེས་ལ་དགྲ་འདུལ་ཀུན་བཟང་། དགྲ་འདུལ་ཀུན་བཟང་། བསྟན་འཛིན་འཇིགས་མེད་གོ། བསྟན་འཛིན་འཇིགས་མེད་ཡིན་ད། ཡང་བསྐྱར་ཡིན་ད་ལོ། དེ་གྱི་དྲ་རྒྱ་བརླག་ས་རང་དྲ་རྒྱ། དྲ་རྒྱ་ལབ་ན་ང་ཚོ་ག་རེ་རེད། ནེཊ་ལབ་རེད། གོ་ཚོད་སོང་། དྲ་རྒྱ་དང་ནེཊ་གོ་ཚོད་སོང་། ཡིན་ད། བསྟན་འཛིན་འཇིགས་མེད་ཡིན་ད། ཁྱེད་རང་སྲོག་ཆགས་ལ་དགའ་པོ་ཡོད་དམ། སྲོག་ཆགས་ལ་ དགའ་པོ། ཨོ། ཁྱེད་རང་སྲོག་ཆགས་ག་རེ་ལ་དགའ་པོ་ཡོད། ངས་སྲོག་ཆགས་དགའ་པོ་ཡོད། སྲོག་ཆགས་ག་རེ་ལ་དགའ་པོ་ཡོད། སྲོག་ཆགས་མིང་ལ་ད་མིང་། མིང་ལ། ཨོ་མིང་ལ་ཨང་། རི་བོང་། རི་བོང་བྱས། ཨོ་རི། རུས་སྦལ། རུས་སྦལ་བྱས། རུས་སྦལ་བྱས། རུས་སྦལ་དང་། སྦལ་པ་དང་། སྦལ་པ། སྦལ་པ། རུས་སྦལ་བྱས། སྦལ་པ་བྱས་ནི། དང་། ཁྱི། ཁྱི་ལ། ཁྱི་ལ། དགའ་པོ་ཡོད། དགའ་པོ་ཡོད། ཐུགས་རྗེ་ཆེ། དཔེ་ཡག་པོ། ཨོ་ཡ་ད་དགྲ་འདུལ་ཀུན་བཟང་ཡིན་ད། དགྲ་འདུལ་ཀུན་བཟང་། ཨ་ཡ་དགྲ་འདུལ་ཀུན་བཟང་། ཨ་ཡ་དགྲ་འདུལ་ཀུན་བཟང་ཡིན་ད། དགྲ་འདུལ་ཀུན་བཟང་། འདི་ཡིན་ད། ཁྱེད་རང་སྲོག་ཆགས་ལ་དགའ་པོ་ཡོད་དམ། ང་སྲོག་ཆགས་ལ་དགའ་པོ་ཡོད། ཁྱེད་རང་སྲོག་ཆགས་ག་རེ་ལ་དགའ་པོ་ཡོད། ང་སྲོག་ཆགས་ལ་ཁྱི་དགའ་པོ་ཡོད། ཁྱི་ལ། ཁྱི་ལ། ང་། ང་ལ་ད་ང་། ཁྱི་ལ། ཁྱི་ལ། དགའ་པོ་ཡོད། དགའ་པོ་ཡོད། ཨོ་ཡ་ཐུགས་རྗེ་ཆེ། དཔེ་ཡག་པོ། ཨོ་ཡ་ད་བསྟན་འཛིན་བྱང་ཆུབ་ཡིན་ད། བསྟན་འཛིན་བྱང་ཆུབ། བསྟན་འཛིན་བྱང་ཆུབ། ཁྱེད་རང་སྲོག་ཆགས་ལ་དགའ་པོ་ཡོད་དམ། རྒན་ལགས་གོ་ད། གོ་འདུག་གོ་འདུག་ཁྱེད་རང་སྲོག་ཆགས་ལ་དགའ་པོ་ཡོད་དམ། ང་སྲོག་ཆགས་ལ་དགའ་པོ་ཡོད། ཁྱེད་རང་སྲོག་ཆགས་ག་རེ་ལ་དགའ་པོ་ཡོད། ང་སྲོག་ཆགས་དོམ་ཁྲ། ཞི་མི་ཁྱེད་ལ་དགའ་པོ་ཡོད། ཨོ་ཡ་དཔེ་ཡག་པོ། ཨོ་ཡ་འགྲིག་སོང་། ཡ་ད་ཁང་གསར་གསལ་སྒྲོན་ཡིན་ད། ཁང་གསར་གསལ་སྒྲོན། ཨོ་ཡ་ཁང་གསར་གསལ་སྒྲོན་སྲོག་ཆགས་ལ་དགའ་པོ་ཡོད་དམ། ང་སྲོག་ཆགས་དགའ་པོ་ཡོད། སྲོག་ཆགས་ག་རེ་ལ་དགའ་པོ་ཡོད། རི་པང་དགའ་པོ་ཡོད། ག་རེ་ལ་ག་རེ་ལ། རི་པང་། རི་བོང་རི་བོང་ར་རི་བོང་། རི་བོང་། རེ་བིཊ་ར་རེ་བིཊ་ར། རེ་བིཊ་ར། རེ་བིཊ་ལེ། ཨ་ལེ་ཨོ་ཁེ་ཡ་ཡ་འོ་ཐུགས་རྗེ་ཆེ་དཔེ་ཡག་པོ། འོ་ཡ་ད་བསྟན་འཛིན་ཆོས་ཀུན་ད་བསྟན་འཛིན་ཆོས་ཀུན། བསྟན་འཛིན་ཆོས་ཀུན། བསྟན་འཛིན་ཆོས་ཀུན་ཁྱེད་རང་སྲོག་ཆགས་ལ་དགའ་པོ་ཡོད་དམ། ཞི་མི་དགའ་པོ་ཡོད། ང་ཞི་མི་ལ་དགའ་པོ་ཡོད་ལ་ད། ང་ཞི་མི་དགའ་པོ་ཡོད། ཨ་ཡ་ང་ཞི་མི་ལ་དགའ་པོ་ཡོད་ལ་ད། ང་ཞི་མི་ལ་དགའ་པོ་ཡོད། ཨོ་ཡ་ཐུགས་རྗེ་ཆེ། ཡ་ད་ལྷ་བཟང་ཚེ་རིང་ལྷ་བཟང་ཚེ་རིང་ཡིན་ད། ཐ་མ་དེ་ལྷ་བཟང་ཚེ་རིང་། ཁྱེད་རང་སྲོག་ཆགས་ལ་དགའ་པོ་ཡོད་དམ། ང་སྲོག་ཆགས་ལ་དགའ་པོ་ཡོད། སྲོག་ཆགས་ག་རེ་ལ་དགའ་པོ་ཡོད། ང་སྲོག་ཆགས། སྲོག་ཆགས་རང་ག་རེ་དགའ་བོ་ཡོད་ལབ་ཤེས་འགྲིག་རང་ག་རེ་དགའ་བོ་ཡོད། ཨོ་ཁེ། དོམ། དོམ་བྱས། ཨ་ནི་ཞི་མི། དོམ་ནག་པོ་དེ་རེད། དོམ་དེ་འདི་རེད། པེན་ཌ་རེད་ག་རེ། དོམ་ནག་པོ་དེ་མ་ར། མ་རེད། ཨོ་ཡ་དཔེ་ཡག་པོ། ད་བསྟན་འཛིན་ནོར་འཛོམས་ལགས་སོ། བསྟན་འཛིན་ནོར་འཛོམས། བསྟན་འཛིན་ནོར་འཛོམས་ཡིན་ད་ལ། བསྟན་འཛིན་ནོར་འཛོམས། བསྟན་འཛིན་ནོར་འཛོམས། བསྟན་འཛིན་ནོར་འཛོམས་ལགས། ཁྱེད་རང་སྲོག་ཆགས་ལ་དགའ་པོ་ཡོད་དམ། སྲོག་ཆགས། ང་ལ་ད་ང་། ང་བྱི་དང་ཙི་ཙི་དགའ་པོ་ཡོད།